ཧོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཡང་ཡང་བསྐྱར་ད་དེ་རིང་འདིར་ཅིག་ཆུ་ཆགས་ནས་ཡང་ཁ་སོ་རེ་བརྙན་ཐུང་འདིའི་བརྒྱུད་ནས་ད་ཁ་ཅིག་ངས་ཁ་སོ་རེ། ད་ཁྲིམས་ཞིབ་ཁང་དུ་སྤེལ་ཡས་ཀྱི་ད་གང་ལྟར་གསང་བའི་ཐོག་ནས་ད་གང་ལྟར་ཁྲིམས་ཞིབ་པ་རྣམ་པ་གསུམ་ད་གང་ལྟར་ཕྱིར་འབུད་བཏང་བ་རེད། ད་འདིའི་གའི་ཆ་ཚང་ཅིག་མ་ཡི་གེ་ཀློག་ནས་མི་མང་མང་པོ་ཅིག་གིས་ད་གང་ལྟར་དེ་ལ་ཡ་དོ་སྣང་གནང་། ཁ་པར་དང་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་རེད་བ། ད་དེ་ལ་མིང་མི་འདུག་ཟེར་གྱི་འདུག་ད་འདྲ་མང་པོ་བཏང་གི་འདུག་ཡིན་ནའི་ད་འདི་མིང་ཡོད་མེད་ལ་མ་ལྟོས་པའི་འདི་ནང་ལ་ཡོད་བསྡད་ཡས་ཀྱི་ད་ག་རེ་ཟེར་དགོས་རེད་ཅེས་ཁོ་གནད་དོན་འདི་གི་ད་བརྗོད་བྱ་ཟེར་གྱི་རེད་བ། ད་ང་ཚོ་ཡིན་ན་བརྗོད་བྱ་འདི་ད་འདུག་སེ་མ་བརྗོད་བྱ་འདི་མ་བལྟས་ཡོང་དུས་སྒང་ལ་ཁོ་ཏག་ཏག་ཁོ་རང་ད་གང་ལྟར་མགོ་ནས་མར་གཟིགས་དང་། ད་བྱུང་རིམ་འདི་གི་ཏག་ཏག་ཅིག་མ་གསུངས་ཡོང་གི་འདུག་བ། ད་འདིའི་ནང་ལ་ཡ་དེ་ཁོ་མིང་བརྒྱབ་པ་ཡིན་ན་ཡང་ད་རྡ་རམ་ས་ལ་ལས་བྱེད་ཡིན་སྲིད་ཀྱི་རེད། སྤྱི་འཐུས་ནང་ལ་བསྡད་མཁན་གྱི་ཡང་ལས་བྱེད་པའི་གི་ནང་ལ་ཡོང་སྲིད་ཀྱི་རེད། ད་ག་ནས་ཡིན་ན་ལས་བྱེད་པའི་གདམ་རྒྱུ་པའི་འགོ་ཚུགས་བསྡད་མཁན་ཅིག་ཡིན་སྲིད་ཀྱི་རེད་བ། ཡང་ཁོ་འདི་སྐད་ཆ་མིང་བཏོན་པ་ཡིན་ན་ཁོ་སྐྱབས་བཅོལ་ས་མེད་བ། ཁྲིམས་ཁང་ལ་འགྲོ་ས་མེད་བ། སྐྱབས་བཅོལ་ས་མེད་བ། རེད་བ། འོ་དེ་འདྲའི་གི་ཆ་ནས་ཁོ་རང་གི་ད་ཨིན་ཇི་སྐད་ལ་མ་ཚད་ safety precaution ཟེར། སེབ་ཊི་རང་གི་ཐོག་ནས་ད་ག་ད་ཁོ་རང་གི་མིང་བཏོན་མ་དགོས་ཡའི་ཐོག་ནས་ཨ་ནི་ད་གནས་ཚུལ་གང་ཡིན་པ་དེ་ད་སྤྱི་ཚོགས་ནང་ལ་མ་མི་མང་ལ་ད་ང་ཚོ་ཨ་རིའི་ནང་ལ་ཡིན་ན་ཚགས་པར་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། དཔེར་ན་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཟེར་ན་ whistle blower ཟེར་གྱི་འདུག་བ། ད་ཁོ་རང་དངོས་གནས་ whistle blower རང་ཆགས་རེད་ཡི་གེ་དེ། འོ་ད་ངས་འདི་མར་འགྲེལ་བཤད་རྒྱབ་དགོས་ཡའི་གནད་འགག་མཐོང་སོང་བ། ད་ཡི་གེ་འདི་ངས་དང་པོ་མར་འདུག་སེ་ཀློག་ནས་འདི་རྒྱབ་ལྗོངས་ལ་མར་འདུག་སེ་བལྟས་ཡོང་དུས་སྒང་ལ། ད་ཞུ་མཁན་ཞུ་བ་ཅིག་མ་ད་ག་ད་སྲིད་སྐྱོང་འགོ་ཁྲིད་པའི་ད་བཀའ་ཤག་བློ་སེང་གེ་ད་ལ་ཨ་ལེ་བཀའ་ཤག་བཀའ་བློན་གཞན་པ་ཚོ་ད་ངས་ཨ་ལེ་ཁོ་རྒྱབ་ལ་ཡོད་ཀྱི་རེད་མ་གཏོགས་ཅིག་གི་ད་ག་ད་གཙོ་བོ་སྲིད་སྐྱོང་འཛམ་བུ་གླིང་གི་ཁྲིམས་ཞུ་ཤེས་ཀྱི་ཡོད་ཟེར་མཁན་འབུམ་རམས་པ་སྲིད་སྐྱོང་ད་དེ་ནི་ད་པད་མ་འབྱུང་གནས་སྤྱི་འཐུས་ཚོགས་གཙོ་ད་བི་གའི་ལོ་30་ཐམ་པ་ད་སྤྱི་ཚོགས་གྲོས་ཚོགས་ནང་བསྡད་ཅིག་ཞུ་བོ་ཅིག་པའི་ཁྲིམས་ཤེས་ཀྱི་ཡོད་རེད་ལབ་མཁན་མི་དེ་ལབ་ཀྱི་འདུག་བ། ཁྲིམས་ཞུ་བོ་ཤེས་ཀྱི་ཡོད་ཁོ་ཞུ་བོ་གི་མ་ཤེས་པ་མ་དཔེ་ཤེས་ཀྱི་ཡོད་རེད། རེད་ད་ཁྲིམས་ཤེས་ཀྱི་ཡོད་པའི་ཆ་ལ་བཞག་རེད་བ། ད་དེ་འདྲའི་ཅིག་གིས་ད་སྤྱི་འཐུས་རྒྱུན་ལས་དང་འདི་གི་ནང་ལོགས་ཚང་མ་ལོ་ཁ་མཐུན་བྱས་ནས་གང་ལྟར་སོ་སོ་སྒེར་གྱི་དོན་དག་དེ་སྤྱི་འཐུས་ནང་ལ་ཡོད་མཁན་འདི་གི་དེ་སྤྱི་འཐུས་གསུམ་རྒྱུན་ལས་ཀྱིས་གཙོས་པའི་གི་སྤྱི་འཐུས་30་ཐམ་པ་དེ་རིང་གསང་བའི་ཐོག་ནས་འོས་ཤོག་བླུག་མཁན་འདི་གི་ཡོངས་རྫོགས་ཀྱིས་སྤྱི་པའི་ཐོག་ལ་བསམ་བློ་མ་བཏང་ནས་རང་གི་སྒེར་གྱི་གནས་ཚུལ་གཅིག་པོ་ལ་བསམ་བློ་བཏང་ནས་གང་ལྟར་ད། དམངས་གཙོའི་ཀ་བ་གསུམ་དེའི་ནང་ནས་དམངས་གཙོའི་ཀ་བ་གཅིག་གཏོར་བཤིག་བཏང་འབོ་བླུག་བཅུག་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གལ་ཆེན་པོ་ཞེ་པོ་ཅིག་གསོལ་རས་གནང་རྒྱུ་དེ། འདི་ལ་ཡ་ད་གས་ཆག་བཟོས་པ་རེད་བ། འདི་སྲུང་སྐྱོབ་བྱེད་མ་ཐུབ་པ་རེད་བ། ང་གཅིག་བྱེད་ཀྱི་ཡིན་སྲུང་སྐྱོབ་བྱེད་ཀྱི་ཡིན་དཀོན་མཆོག་དཔང་དུ་བཙུགས་ནས་ཡར་ཡི་གེ་བྱས་ནས་ཁས་ལེན་དམ་བཅའ་བྱས་ནས་ཡར་ཕྱིན་རྗེས་མནའ་གན་བཞེས་རྗེས་ད་ཡི་གེ་རྐུབ་བཀྱག་སྒང་ལ་བཞུགས་དུས་རྐུབ་བཀྱག་སྒང་ལ་བསྡད་ནས་སོ་སོ་སྒེར་གྱི་ན་ཚ་གི་ཐོག་ནས་འདི་མེད་པ་བཟོས་རེད་བ། ད་དོན་དག་ཏུ་ཆགས་ཀྱི་འདུག་བ། ད་ནི་ཡི་གེ་ཀློག་ཡོང་དུས་སྒང་ལ། ད། འདུག་བྱས་ཀྱི་གང་ལྟར་དགོངས་པ་བཞེས་དང་། ད་མི་མང་ཚོ་ད་དེ་རིང་ངས་ཞུ་དགོས་ཡ་ཅིག་ཡོད་རེད་བ། ད་ང་ཚོ་མི་མང་ཚོ་གི་འདུག་གཟིགས་དང་། ད་ང་ལ་ཁ་པར་དང་ནི་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་འགའ་ཤས་ཅིག་གིས་དེ་ཨེ་འདྲ་ཨེ་འདྲ་ཡིན་ས་བསམ་བློ་བཏང་མཁན་ཡོང་གི་འདུག་ད་ང་ཚོ་དོན་དག་ཡིན་ཏེ། ད་རེས་སྲིད་སྐྱོང་དང་། རེད་བ། པད་མ་འབྱུང་གནས་དང་ཆོས་སྤྱི་འཐུས་ཚོགས་གཙོ་ཁོ་རང་ཚོ་གི་འདུག་ཅིག་ད་མདོ་སྟོད་སྤྱི་འཐུས་ནང་ཁོ་ཚོ་ཁག་ཅིག་ཁ་མཐུན་བཞིན་བྱེད་དགོས་ཡ་བྱེད་ཡ་དེ། དོན་དག་ཡང་སྙིང་འདི། ད་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཡ་ཕལ་ཆེར་འཁོར་ཡག་གི་ད་འཁོར་གི་ཡོད་པ་འདི་ད་ཁོ་རང་ཚོད་དཔག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་ད་ཕལ་ཆེར་ད་བཀག་ཐུབ་ཀྱི་མ་རེད། སྲིད་སྐྱོང་འདི་མི་མང་གིས་གདམ་གི་རེད། ད་སྲིད་སྐྱོང་ལ་ཡ་སླེབས་སོང་ན་ད་དེ་ནི་ཁྲིམས་ཞིབ་པ་གསུམ་ཕུད་རེད་བ། ད་ཁྲིམས་ཞིབ་པ་ནང་ད་ཁྲིམས་ཞིབ་པ་པད་མ་འབྱུང་གནས་ཁོ་རང་བསྡད་ཡ་ད་ཚོགས་གཙོ་གཞོན་པ་ཚོགས་གཙོ་གཞོན་གཉིས་བྱས། དེ་ནི་དེ་ལ་ཆོས་སྐྱོང་དབང་ཕྱུག་ཡ་བཞག་ཡ་བྱས། ཁོ་རང་ཚོ་མི་བཞག་ཡ་བྱས། ད་དེ་ནི་སྤྱི་འཐུས་ད་སྤྱི་འཐུས་ནང་ལ་ད་གྲོས་ཚོགས་ནང་མི་དེ་གས་དེ་ཡོད་རེད་བ། ད་མདོ་སྟོད་སྤྱི་འཐུས་ད་ཆོས་བརྒྱུད་ཅིག་དེ་གས་ཚང་མ་ལ་ཁོ་རང་ཁ་རུབ་ནས་གང་ལྟར་ད་སྤེན་པ་ཚེ་རིང་ད་མར་ཕུད་ཡ་གི་གནས་དབྱུང་བཏང་ཡ་ཡང་དེ་ནི་མར་ཡང་སྲིད་སྐྱོང་ལ་མར་ཕུད་ཡ་གི་ད་ཕུད་ཡ་གི་གནས་ཚུལ་དེ་འདྲ་ཅིག་ཁོ་ཚོ་བསམ་སྟངས་ཇུས་ངན་དེ་བཏིང་ཡོང་གི་འདུག་བ། ཇུས་ངན་དེ་འདྲ་ཞིག་བཏིང་ནས་ད་གང་ལྟར་ཁོང་ཚོ་ད་རིང་འཆར་གཞི་བསྒྲིགས་བཞག་པ་ཅིག་རེད་འདུག་བ། ད་དེ་གས་དགོངས་པ་བཞེས་དང་རེད་བ། རྒྱལ་བ་རིན་པོ་ཆེ་ཁྲིའི་དེ་བཞུགས་ནས་བཞག་ནས་ད་ཞེ་ས་མ་ཞུས་ན་བཞག་ནས་ད། གང་ལྟར། འདིའི་འོག་ལ་བསྡད་ནས་ད་སྤྱི་པའི་ལས་ཀ་སྤྱི་པའི་གི་བོད་ཀྱི་ང་ཚོ་གི་བསྒྲུབ་བྱ་གཙོ་བོ་དེ་མི་དེ་གི་དེ་ཡར་ལངས་ནས་སྤྱི་འཐུས་ནང་བསྡད་སྲིད་སྐྱོང་བསྡད་ནས་དམིགས་ཡུལ་གཙོ་བོ་བསྒྲུབ་བྱ་དེ་ག་རེ་རེད། བོད་མིའི་རྩ་དོན་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་བོད་མིའི་རྩ་དོན་གྱི་ད་མ་བརླག་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ཅིག་འགྲོ་ཐུབ་ཡ་ང་ཚོ་བྱེད་ཡ་གི་ལས་འགན་དེ་འཁྱེར་ནས་ཡོང་པ་རེད་བ། ལས་འགན་དེ་བྱེད་ཀྱི་ཡོང་པ་རེད་བ། དེ་འདྲའི་བྱེད་ཡ་གི་ཚབ་ལ་ད་དུས་ཚོད་མང་པོ་འཕྲོ་བརླག་བཏང་ནས་གང་ལྟར་སོ་སོ་སྒེར་གྱི་ཚུགས་པ་སོ་སྒེར་གྱི་དགའ་མ་དགའ་དང་སྒེར་གྱི་དབང་ཆ་ཟིན་ཡ་དང་དེ་འདྲའི་གནས་ཚུལ་དེ་དག་འགྲོ་གི་འདུག་བ། ད་ངས་དང་པོ་དེ་པད་མ་འབྱུང་གནས་དངོས་གནས་ད་དེ་རིང་སྤྱི་འཐུས་ཚོགས་གཙོ་དེ་ནས་ད་ངས་ཁ་སང་སྐད་རྒྱག་ལས་ཀ་འཇོན་མ་སོང་། ངས་སྐད་རྒྱབ་སོང་། སྐད་རྒྱབ་ཚུལ་འདི་རེད་བ། རེད་བ། ད་འདི་གི་མཉམ་དུ་ལ་ད་རེས་ཞོར་ལ་ཡང་ང་དེ་འདྲ་ཅིག་ཞུ་འདོད་བྱུང་། ད་རེས་སྤྱི་འཐུས་ཚོགས་གཙོ་གིས་ད་སྐུ་ཟླ་ཟེར་ན་མི་འདུག་སྐྱེ་དམན་ ཤེས་རིག་ལས་ཁུངས་ལས་ཀ་བྱེད་ཀྱི་འདུག་བ། བོད་གཞུང་གི་ལས་བྱེད་ཞིག་རེད་འདུག་བ། དེ་གིས་ད་ཨོ་པན་ལེ་ཊར་ཡི་གེ་རང་བཏང་བྱས་ད་གང་ལྟར་རྦད་དེ་པད་མ་འབྱུང་གནས་ལ་རྦད་དེ་འདྲ་ཞིག་ངས་དགོངས་དག་ཞུ་དགོས་རེད་ཞེས་བྱས་དེ་འདྲ་གི་ཡི་གེ་བཏང་བྱས་བྱས་དེ་མོ་རང་ལས་བྱེད་ཅིག་ཡིན་པའི་ཆ་ནས་ལས་བྱེད་ཆོག་གི་མེད་པ་དེ། མོ་རང་མཇལ་ཡིན་ཟེར་བ། ལས་བྱེད་ཀྱི་ཁྲིམས་སྒྲིག་གཞི་དང་འགལ་གྱི་འདུག་བ། ཡིན་ནའི་བྱེད་སྟངས་ཚོ་ལ། ད་དེ་གི་ཁྲིམས་སྒྲིག་འགན་ལྟ་གི་མ་རེད་བ། ཨ་ལས་སོ་སོ་ཁྱོ་ག་གིས་སྤྱི་འཐུས་གྲོས་ཚོགས་བྱས་ནས་གྲོས་ཚོགས་ཀྱི་ཁྲིམས་སྒྲིག་གཞི་དང་འགལ་བའི་དེ་ལས་མ་ལྟ་ནས་ད་ཨོར་སྡོམ་བྱེད་ཀྱི་ཡོད་ན་ད་སྐྱེ་དམན་གྱིས་ད་ག་རང་བྱེད་ཀྱི་རེད་བ། ད་ཁོ་བྱས་ད་ཁོ་བཤད་མ་དགོས་རེད་བ། རེད་བ། སྐྱེ་དམན་གྱིས་བོད་གཞུང་གི་ལས་བྱེད་ནང་ལ་བསྡད་ནས་ཁྲིམས་དང་སྒྲིག་གཞི་དང་འགལ་བའི་གི་ལས་ཀ་བྱས་ནས་ཡི་གེ་བཏང་མི་ལ་ཡི་གེ་བཏང་ནས་དགོངས་དག་ཞུ་དགོས་རེད་ལབ། དགོངས་དག་ཞུ་དགོས་ཡ་དངོས་གནས་སོ་སོ་ཁྱོ་ག་ཆགས་བསྡད་འདུག་བ། མི་མང་ལ་དགོངས་དག་ཞུ་དགོས་རེད་བ། རྩ་ཁྲིམས་དང་འགལ། བཅའ་ཁྲིམས་དང་འགལ། བཅའ་ཁྲིམས་དང་རིན་པོ་ཆེ་དང་དགོངས་དོན་དང་འགལ་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་འགལ། མི་མང་སེམས་འཁྲུག་བཅུག་མི་མང་པའི་ཚང་མ་འཁྲུག་བཅུག་ནས་ད་དམངས་གཙོ་ཀ་བ་སྐོར་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པའི་ཀ་བ་གསུམ་དམངས་གཙོ་གཏོར་བཤིག་བཏང་བ་རེད་བ། དེ་འདྲའི་གཅིག་གིས་ད་མི་མང་ལ་སུས་དགོངས་དག་ཞུ་དགོས་ས་རེད། ད་ཤང་ད་དུ་བསམ་སྟངས་ད་ང་ཚོ་རེད་བ། དགོངས་དག་སུས་ཞུ་དགོས་ས་རེད། པད་མ་འབྱུང་གནས་ཀྱིས་ཞུ་དགོས་འདུག་ངས་དགོངས་དག་ཞུ་དགོས་འདུག་ད། རེད་བ། ད་ལྟའི་སྤྱི་ཚོགས་ནང་ལ་ཡ་དམངས་གཙོ་སྦོ་ལུག་བྱུང་མཁན་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་སྦོ་ལུག་བྱུང་མཁན་དེ་སུ་རེད་དོ། རེད་བ། ཨོ་འདི་ད་ལྟ་ངས་པད་མ་འབྱུང་གནས་ཀྱི་སྐྱེ་དམན་ལ་ངས་གསལ་པོ་ཞུ་གི་ཡོད། ཁྱེད་རང་བསམ་བློ་བཏང་། ཁྱེད་རང་ལས་བྱེད་ཅིག་ཡིན་པའི་ཆ་ནས་ངོ་མ་ཚ་བ་ཡག་པོ་རེད་ཞུ་ངས་འདི་ཞུ་ཡ་ཡིན་བསམ་བསྡད་ལ་རེད་བ། ཁྱོད་ཚོ་ཁྱོ་ག་ལ་ཁ་ཏ་བསླབ་བྱ་བྱས། ཁྱོ་གས་དེ་འདྲ་ཁྱེད་རང་དེ་དཔེ་ནོར་རེད་ད། མི་མང་ཚང་མས་སྐད་རྒྱག་གི་འདུག་བ་བྱས་བྱས་འདི་ལབ་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བསམ་དྲན་ངས་འདི་ནང་དོན་འདི་ཞུ་འདོད་བྱུང་ཟེར་བ་དེ་ལ་ཡ། དེའི་མཉམ་དུ་ལ་ད་ག་འདྲ་ད་ལྟའི་ལས་ཐོག་སྲིད་སྐྱོང་ད་གཟིགས་ད། དངོས་གནས་ཅིག་ཁྲིམས་ཀྱི་རྟག་པ་ཁ་ཚིག་ནི་སྐད་རྒྱབ་ཡིན། ད་ངས་དང་པོ་ཡི་གེ་ཀློག་ནས་མ་བསམ་བློ་བཏང་འདི་ག་ལ་ད་ད་ག་རང་། ཀུན་ཁྱབ་ཆང་ལང་བྱས་བྱས་ད་གང་ལྟར་དཔེ་ངན་པ་ལང་འདྲེ་རང་བྱས་བྱས་གང་ལྟར་ད། པད་མ་འབྱུང་གནས་དང་ཁོ་རང་ཚོ་ཡ། ཁོ་རང་བཀའ་བློན་མི་གཅིག་གཅིག་ཡ་ཡི་གེ་ཁྲིམས་ཞིབ་ལ་བསྐོས། ད་དམིགས་ཡུལ་གཙོ་བོ་འདི། སྤེན་པ་ཚེ་རིང་ཡར་སླེབས་ཀྱི་ཡོད་པ་འདི་ད་ཁོང་ཚོས་ཁ་ཚན་ཞིག་ད་ཧ་གོ་གི་ཡོད་རེད། སྐལ་རྡོར་གྱིས་འདི་རྒྱབ་ལོགས་ལ་ཡོད། ད་སྐལ་རྡོར་གྱིས་ཁ་ཚན་སྒང་ཏོག་འདི་འདྲ་བོ་བཤད་ཡོད་རེད། གནས་དབྱུང་བཏང་ཆོག་གི་རེད་ཟེར། ད་ག་ཚོད་དོན་དག་ཡིན་ཁོང་ཚོ་འཆར་གཞི་ངན་པ་ག་སྒྲིག་གི་རེད་ཟེར་ན། སྤྱི་འཐུས་དང་སྤྱི་འཐུས་གྲོས་ཚོགས་གཙོ་དང་སྲིད་སྐྱོང་དང་། ད་ད་ལྟའི་གི་འདི་ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་རེད། ད་ནང་སྲིད་བཀའ་བློན་ད་ལ་དྭགས་ལ་འགྲོ་བསྡད་འདུག་བ། སྐལ་རྡོར་གྱི་ཀེམ་པེན་བྱེད་ག་འགྲོ་བསྡད་འདུག་བ། ད་འདི་གི་ཚང་མ་ལོ་ཁ་མཐུན་བྱས་ནས་གང་ལྟར་སྤེན་པ་ཚེ་རིང་ཡར་སླེབས་སོང་ན། ད་གང་ལྟར་ཁོང་ཚོའི་ཁྲིམས་ཞིབ་དང་ཚང་མ་ཡི་བསྡོམས་ཀྱི་སྤྱི་འཐུས་དེ་ཁོང་ཚང་མ་ཡ་ད་ཀུན་ཁྱབ་ཆང་ལང་བྱས་ནས་གང་ལྟར་སྤེན་པ་ཚེ་རིང་མི་གི་ཨིམ་པིཆ་བཏང་ཡ་གི། ད་ཁོང་ཚོས་དེ་འདྲ་འཆར་གཞི་དེ་འདྲ་ཞིག་བཏིང་གི་ཡོད་རེད། དེ་བཏིང་གི་ཡོད་པ་འདི། ད་ལྟའི་གི་ངས་དང་པོ་ཡི་གེ་ཀློག་དེ་ད་ཁྲིམས་ཞིབ་པ་གསུམ་དེ་མར་ཕུད་དགོས་ཡ་གི་གསང་བའི་ཐོག་ནས་ཕུད་དགོས་ཡ་གི་འཆར་གཞི་འདི་རེད་འདུག་བ། མ་འོངས་པའི་འཆར་གཞི་དེ། འོ་ངས་དེ་འདྲ་ཅིག་ཚོད་དཔག་ཞུ་གི་ཡོད། ད་ང་ཙམ་མིན་པའི་གི་ད་འདི་ལ་མི་མང་པོ་ཅིག་གིས་ད་ནམ་རྒྱུན་གནད་ཡོད་མང་པོ་ཅིག་གིས་ད་དེ་ལ་ཡ་ད་དོ་སྣང་གནང་གནང་གི་དེ་འདྲ་མང་པོ་ཅིག་ང་ལ་ཁ་པར་བཏང་བྱས། འོ་ད་རྒྱབ་ལྗོངས་དེ་འདྲ་ཅིག་ཆགས་ཀྱི་འདུག་ཁྱེད་རང་ག་རེ་དྲན་གྱི་འདུག་ཟེར་ལབ་མཁན་ང་ལ་དོན་ཞུ་མཁན་མང་པོ་བྱུང་སོང་། ད་འདི་ད་ག་རང་འདི་བསམ་བློ་ག་ནི་ད་ག་རང་རེད་འདུག་བ། ད་ང་ཚོ་ག་པར་སླེབས་སོང་། ང་ཚོ་སྤྱི་པའི་གནས་སྟངས་ག་པར་སླེབས་སོང་། དངོས་གནས་ཅིག་ཁ་ནས་ཏིག་ཏག་ཅིག་པའི་མཆོག་གསུམ་དཔང་དུ་བཙུགས། རྒྱལ་བ་རིན་པོ་ཆེ་མདུན་ལ་པའི་ཞེ་པོ་ཅིག་པའི་ཅིག་མནའ་གན་དམ་བཅའ་བཞེས། བཀའ་དྲིན་རྗེས་དྲན་ཡིན་ལབ་ནས། ད་ང་ཚོ་མགོ་ལ་བསྟན་ཏེ་གི་བསྟན་པ་བཤིག་གི་འདུག་སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་གསུངས་སོང་བ། ད་དངོས་གནས་མགོ་ལ་བསྟན་པ་དེ་གི་བསྟན་པ་བཤིག་གི་འདུག་བ། སྤྱི་པའི་དུ་བོད་སྤྱི་པའི་གི་གནས་སྟངས་དེ། བོད་མི་ས་ཡ་དྲུག་གི་གནད་དོན། བོད་སྤྱི་པའི་གི་བསྟན་པ་ཆབ་སྲིད་དོན་དག་དེ་བརྗེད་ནས། ད་སོ་སོ་སྒེར་གྱི་གནས་སྟངས་དེ་ད་གལ་ཆེན་པོ་ཟིན་བྱས། ད་ཡི་གེ་འཁྲབ་གི་འདུག་བ། རེད་བ། རྩ་བའི། སུ་ཐོབ་མ་ཐོབ་ང་ཁྱད་པར་ཁྱོན་ནས་མེད། རེད་བ། ངས་ད་ལྟ་ངས་འདུག་གཟིགས་དང་། ངས་སྤེན་པ་ཚེ་རིང་ཐོབ་ཡིན་ན་སྐལ་རྡོར་ཐོབ་ན་ཁྱད་པར་ཁྱོན་ནས་མེད། ངས་དྲང་པོ་ཡིན་རེད་བ། ད་འདི་ངས་དེ་རིང་ངས་འདི་ཞུ་གི་མེད། དེ་འདུག་སྟེ་འདི་ག་ལ་ཕྱོགས་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ཡོང་གི་ཡོད་རེད་ད། རེད་བ། ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་དགོངས་པ་ལབ་ཀྱི་ཡོད་རེད། དེ་སྒྲུབ་ཀྱི་ཚང་མས་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་ཀྱི་རེད། ཡིན་སྲིད་ཀྱི་རེད། རེད་བ། ཡིན་ནའི་འདི། སྤེན་པ་ཚེ་རིང་སླེབས་ཡོད་ན་རེད། སྐལ་རྡོར་སླེབས་ཡོད་ན་རེད། གང་ལྟར་ངས་འདི་ལ་ཡ་འདི་གང་ཡང་རྩོད་པ་ཞུ་གི་མེད། གང་ལྟར་ཁྱེད་རང་ཚོ་གི་འཆར་གཞི་ངན་པ་དེ། མི་མང་གི་ངོས་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་གིས་སྤེན་པ་ཚེ་རིང་ད་གང་ལྟར་བླུག་ཡ་ཡིན་པ། སྲིད་སྐྱོང་འཁོད་ཡ་ཡིན་པ་ཅིག་ད་དེ་ནི་ཁྱེད་རང་ཚོ་གི་ཚོད་དཔག་དེ་འདྲ་ཅིག་བྱས་ནས་ད་འདི་གི་རྒྱབ་ལྗོངས་ལ་ད་ཁྱོད་ཚོས་ད་ཇུས་ངན་བཏིང་ཡོང་གི་འདུག་བ། སྤྱི་ཚོགས་ནང་ལ་ཡ། ཇུས་ངན་བཏིང་ནས་ཁྲིམས་ཞིབ་པ་དེ་པད་མ་འབྱུང་གནས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་དེ་ནས་མ་དེ་ནས་ཆོས་སྐྱོང་དབང་ཕྱུག་ཡར་བཞག་ད་གང་ལྟར་ཇུས་ངན་བཏིང་ཡ་གི་ད། སྤེན་པ་ཚེ་རིང་མར་སྲིད་སྐྱོང་ལ་འཁོད་སོང་ན་ད་མར་ཕུད་ཡ་གི་འཆར་གཞི་ད་ལྟ་ནས་ཇུས་ངན་བཏིང་ཡོང་གི་འདུག་བ། ཁྱེད་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནས་ཕྱིན་ད། ད་སྲིད་སྐྱོང་གི་ད་སྲིད་སྐྱོང་མཉམ་དུ་ལག་པ་མཉམ་དུ་སྦྱར་བསྡད་འདུག་བ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་གཅིག་རེད་བས། ད་འདུག་མི་མང་ཚོ་གཟིགས་དང་རེད་བ། འདུག་ཅེས་གཟིགས་དང་། སུས་དཀྲུག་ཤིང་རྒྱག་གི་འདུག་དཀྲུག་མཁན་སུ་རེད་དོ། འདི་ཆབ་སྲིད་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་ལ་ད་གང་ལྟར་ཡི་གེ། ཆོལ་ཁའི་གི་ཆོལ་ཞེན་གྱི་ར་བཟི། རེད་བ། མི་རིགས་གཅིག་རིགས་གཅིག་ཡི་གེ། མགོ་ལ་ཡར་སླེབས་དུས་གང་ད་པེ་ཀའི་དབང་ཆ་བློས་བཏང་སྙིང་མ་བྲོ་བ། སྲིད་སྐྱོང་ཟེར་དབང་ཆ་བློས་བཏང་སྙིང་མ་བྲོ་བ། ད་མི་པེ་གཅིག་ཁྱོན་ནས་པེ་ད་དེ་འདྲའི་འཁྲབ་བྱས་གང་ད་ག་ཚ་ག་ལ་རྒྱུག་བསྡད་ཀྱི་འདུག་བ། གཞུང་དངུལ་འགྲོ་སོང་བཏང་བྱས། རེད་བ། འོ་དེ་འདྲ་ཞིག་ངས་དེ་རིང་ཞུ། ད་ང་ཚོ་མི་མང་ནི་ད་དངོས་གནས་ཅིག་ད་གཉིད་སད་རན་ཤག་ཟེར་ངས་རྟག་པར་སྐད་རྒྱག་གི་ཡོད། ཨ་ནི་མི་མང་ཚོ་ད་བསམ་བློ་ཡག་པོ་བཏང་ནས་ངའི་སྐད་ཆ་དེ་རེད་འདུག་མི་འདུག་རེད་བ། སོ་སོས་ཞིབ་འཇུག་བྱས། ཡག་པོ་མིག་པ་ཤེས་བཏང་བྱས་ལྟ། ཨམ་ཅོག་ཡག་པོ་ཉན། ཨོ་མི་མགོ་མ་འཁོར་བ་བྱས་དེ་བྱས་པ་ཡིན་ན། ད་དངོས་གནས་ཅིག་འོས་བསྡུ་སླེབས་ལ་ཉེ་བའི་གི་དེ་གར་ད་དངོས་གནས་ང་ཚོ་མི་མང་ཚོ་འོས་ཡག་པོ་ཞིག་བླུག་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། ང་ཚོ་ལ་མི་མང་ལ་དབང་ཆ་འདི་འོས་གཅིག་བླུག་ཡ་གི་དབང་ཆ་ཐོབ་ཐང་ཅིག་ལོ་ལྔ་ལྔ་རེ་རེ་ཡོད་རེད། ད་འདི་ང་ཚོ་མ་བརླག་པ་བྱས་བྱས་འདི་མ་བརྗེད་པ་བྱས་བྱས་ད་དངོས་གནས་མི་ཚད་ལྡན་ཅིག་བླུག་དགོས་ཡ་གཅིག་འདི་ད་གལ་ཆེན་པོ་རེད། སོ་སོ་གི་དངུལ་གྱི་ཅིག་དངུལ་ཆུང་ཆུང་ཞིག་ལ་བལྟས་ནས། བ། གྲོད་ཁོག་སྦ་ར་གང་དེ་ལ་བལྟས་ནས་ཨ་ནི་མིང་ཆུང་ཆུང་ཞིག་ལ་བལྟས་ནས་ད་གང་ལྟར་འདྲ་མི་འདྲ་བྱས་པ་ཡིན་ན། ང་ཚོ་ད་བོད་སྤྱི་པ་ལ་ད་གནོད་སྐྱོན་བཏང་གི་ཡོད་རེད། བོད་སྤྱི་པའི་གི་རྩ་དོན་ལ་གནོད་སྐྱོན་བཏང་གི་ཡོད་རེད་བ། གཞན་པ་གང་ཡང་མ་རེད་ཞུ་ཡ་ཡིན། ད་ངས་ཨ་ལས་ཡང་དེ་མཚམས་བཞག་གི་ཡིན། ང་ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།